ཀ་ར་བཏགས་ཀྲ་གི་གུ་ཀྲི་ཁ་ས་ཀྲིག་ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ཕ། ཁ། ཁ། ས། ཨོ་ཡ། ཕའུ་ས་ཁ་བཏགས་སྐ་ར་བཏགས། ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ཨོ་ཡ། ད་འདི་ཆགས་སོང་། ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ལམ་སང་ཤེས་ཀྱི་མ་རེད་ད། མང་པོ་ཀློག་ན་ཤེས་ཀྱི་རེད་ད། ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ངེད་ཀྱིས་གཞས་བཏང་ནས་ལབ་ཀྱི་འདུག་ཨ། འདི་ཤེས་པ་བྱེད་ད། ད་འདི་རྗེས་ལ་ར། འདི་ནི་མ་ཡི་གེ་ཅིག་ཐོན་གྱི་རེད་ད། ཏ། ཡི་གེ་ཅིག་ཐོན་གྱི་རེད་ད། ཏ། ཏ་དེ་ཡ། ཏ་དེ་ཡ། ཏ། ཏན་ཏན། ཐོན་སོང་། ཡི་གེ་ཅིག་ཐོན་སོང་། ཐོན་སོང་། ཡི་གེ་འདི། ཕ། ཕ། ཕ་སྔོན་འཇུག་ཕ་སྔོན་འཇུག་ཕ་སྔོན་འཇུག་ཐོན་མ་སོང་། ཐོན་མ། ཨ། མཐོང་གི་འདུག་གས། ཐོན་སོང་རྒན་ལགས། ཐོན་སོང་། ཐོན་འདུག་ཐོན་ཚར་ད། ཡི་གེ་ཅིག་ཐོན་ཚར་ད། དེ་ཡི་གེ་ཅིག་ཐོན་མ་སོང་། ཐོན་འདུག་ཨོ། ཚང་མ་མཐོང་གི་འདུག་ཨ། ད་དེ་ཉན་ཨ། དང་པོ་ཉན་ཨ། ཨོ། དང་པོ་ཁུ་སིམ་ཞིག་ཉན་འོར་ད། ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ཡི་གེ་གཅིག་ཐོན་སོང་། སྔོན་འཇུག་ཕ་སྔོན་འཇུག་སྔོན་འཇུག་ལབ་ན་དང་པོ་དང་པོ་ལ་འདི་འདུག་ཨ། དང་པོ་དང་པོ་འདི་ལ་ག་ལབ་རེད། སྔོན་འཇུག་ཕ་སྔོན་འཇུག་ཕ་སྔོན་འཇུག་དེ་སྔོན་འཇུག་རེད་ད། ཕ་སྔོན་འཇུག་ངས་ག་ལེ་ག་ལེ་ཁྲིད་ཀྱི་ཡོད་ད། ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ཆགས་སོང་ཨ། སྔོན་འཇུག་ཐོན་སོང་ཨ། ད་ཅི་བྱས་ཡི་གེ་ཅིག་ཐོན་གྱི་རེད་ད། ཏ་དེ་འདི་ལ་ཏ། འདི་ལ་ཏ། ཡི་གེ་ཅིག་ཐོན་གྱི་རེད་ད། ཏན་ཏན། ཏན་ཏན་ཏན་ཏན། ཏན་ཏན་ཏན། དེ་ཐོན་སོང་ཨ། ཡི་གེ་གཅིག་ཐོན་སོང་ཨ། ཡི་གེ་ག་ཚོད་ཆགས་སོང་། གཉིས་ཆགས་སོང་ཨ། ཨ་ནི་འདི་ལ་འདི་ལབ་དགོས་རེད། འདི་མིང་ན་འདི་ལབ་དགོས་རེད། ཁ། མིང་གཞི། ཁ་མིང་གཞི། ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ང་ཁ་སང་འགྲོ་བ་ལམ་ཁ་ལ་འགྲོ་བསྡད་ཡིན་པ། ཡི་གེ་ག་ཚོད་རག་སོང་ལབ་ན་གཅིག་གཉིས་གསུམ་བཞི་རག་སོང་། ཡི་གེ་བཞི་རག་སོང་། ཨ་ནི་དེའི་རྗེས་ལ་ཡི་གེ་བཞི་དེ་རག་སོང་ར། ལམ་ཁ་ལ་འགྲོ་བསྡད་ཡིན་ད་ར། ང་ཡི་གེ་བཞི་རག་སོང་། ཡི་གེ་དང་པོ་དེ་ག་རེ་རག་སོང་ལབ་ན་ང་ཕ་གཅིག་རག་སོང་། ཕ་དེ་ངེད་ཀྱི་སྦ་ཁུག་ནང་བླུགས་ཡིན། ཨ་ནི་དེའི་རྗེས་ལ་ང་ག་རེ་རག་སོང་ལབ་ན་ཁ་གཅིག་རག་སོང་། དེ་དཀྱིལ་མ་དེ་ལ་ཁ་གཅིག་འདུག་ཨ། འོ་འདི་རག་སོང་། དེའི་རྗེས་ལ་ང་ཡང་བསྐྱར་སྒོ་ནས་ཁ་གཅིག་རག་སོང་། དེ་ཚང་མ་སྦ་ཁུག་ནང་བླུགས་ནས་འགྲོ་ཡིན་པ། དེའི་རྗེས་ལ་ཡང་བསྐྱར་སྒོ་ནས་ང་ལ་ས་གཅིག་རག་སོང་། དེ་སྦ་ཁུག་ནང་བླུགས་ཡིན། དེའི་རྗེས་ལ་ང་ལམ་ཁ་འགྲོ་བསྡད་ཡིན་པ། ལམ་ཁ་རྒྱུག་ཤར་གློད་ནས་འགྲོ་བསྡད་ཡིན་ད་ར། ང་མི་གཅིག་གིས་ར། གི་གུ་གཅིག་སྤྲད་སོང་། ང་ལ་གི་གུ་གཅིག་སྤྲད་སོང་། དེ་གི་གུ་གཅིག་འདུག་ཨ། གི་གུ་གཅིག་སྤྲད་སོང་། འོ་འདི་སྦ་ཁུག་ནང་བླུགས་ཡིན། དེ་ནས་ང་ལམ་ཁ་ལ་འགྲོ་དུས་ཙམ་པ་ཡང་མི་གཅིག་གིས་ག་རེ་སྤྲད་སོང་ལབ་ན་ང་ར་བཏགས་གཅིག་སྤྲད་སོང་། ར་བཏགས་གཅིག་སྤྲད་སོང་། དེའི་རྗེས་ལ་ད་འདི་ཚོ་ཚང་མ་སྤྲད་ར། ཨ་ནི་ཚིག་ཐུང་རིང་པོ་འདི་སུས་སྤྲད་སོང་ལབ་ན་ང་ར། དེ་ནས་ཀྱི་དེ་བསྟན་འཛིན་དབྱངས་སྒྲོན་གྱིས་ང་ལ་བསྐུར། ཚིག་ཐུང་རིང་པོ་ཞིག་འདུག་དེ་རིང་པོ་ཞིག་འདུག་བསྟན་འཛིན་དབྱངས་སྒྲོན་གྱིས་ང་ལ་བསྐུར་ལེས། ཨ་ནི་ངས་བསྟན་འཛིན་དབྱངས་སྒྲོན་བསྐུར་རྒྱུ་དེ་ཚུར་ལེན། ཨ་ནི་ཚང་མ་མཉམ་དུ་བསྒྲིགས་ཡིན་པ། ཚང་མ་མཉམ་དུ་བསྒྲིགས་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་སོང་ལབ་ན། ཨ་ནི་ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ལ་ངས་ཚུར་བསྒྲིགས་ཡིན་པ། ང་ཚོ་རྩེད་མོ་རྩེ་དུས་ཙམ་པ་ཅ་ལག་མང་པོ་ཅིག་ཕར་འདུག་གཏོར་ར། ཚང་མ་མཉམ་དུ་ཚུར་སྒྲིག་གི་ཡོད། སྒྲིག་དུས་ཙམ་པ་ལ་སྙིང་རྗེ་མོ་དཔེ་ཆགས་ཀྱི་འདུག་ཨ། ད་ངས་སྙིང་རྗེ་མོ་ཆགས་ཀྱི་འདུག་ཕའུ་ས་ཁ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ཁ་ས་སྐྲིག་ལབ་ནས་ཧ་གོ་སོང་། སྐྲིག་ལ་ཀློག་ཡིན། ད་འདི་རྗེས་ལ་འོ་འདི་ལ་མིང་བཏགས་ཡིན། དང་པོ་འདི་ལ་ག་རེ་བཏགས་ཡིན། སྔོན་འཇུག་ལབ་ནས་བཏགས་ཡིན། གཉིས་པ་འདི་ལ་ག་རེ་བཏགས་ཡིན། མིང་གཞི་ལབ་ནས་བཏགས་ཡིན། གཉིས་པ་དེ་མིང་གཞི། ད་གསུམ་པ་དེ་ག་རེ་དེ་ར། གསུམ་པ་དེ་ཏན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 ་ར་རན་ཏན། གསུམ་པ་དེ་ག་རེ་ཐོན་འདུག་ད། ཏན། གསུམ་པ་དེ་ག་རེ་ཐོན་སོང་། རྗེས་འཇུག་གསུམ་པ་དེ་རྗེས་འཇུག་ཐོན་སོང་ཨ། འོ་ནི་ཡ་ཐོན་སླེབས་སོང་། ག་དེ་ག་རེ་རེད། རྗེས་འཇུག་ག་རྗེས་འཇུག་བ་དེ་ག་རེ་རེད། སྔོན་འཇུག་ག་དེ་ག་རེ་རེད། མིང་གཞི། ག་དེ་ག་རེ་རེད། རྗེས་འཇུག་ད་འདུག་ད་དང་པོ་འདི་ལ་ལྟ་དགོས་རེད་ད། འདི་ལ་ལྟ་དགོས་རེད་ད། བྲིས་ཡ་མ་རེད་ད། སུས་བྲིས་ན་ང་དེ་བརྩི་གི་མིན་ད། ང་བརྩི་གི་མིན་ད། བྲིས་ན་བརྩི་གི་མིན་ད། དང་པོ་འདི་ལ་ཉན་དགོས་རེད་ད། ཨོ་ཡ། ད་འདི་རྗེས་ལ། ཏན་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 ལ་གཅིག་སླེབས་ཏེ། ཡི་གེ་གཅིག་སླེབས། ཡང་འཇུག་ས་ཡང་འཇུག་ས་ཡང་འཇུག་འདི་ཚོ་ལ་མིང་བཏགས་རེད་ད། མིང་རེད་ད། འདི་ཚོ་མིང་ཧ་གོ་སོང་ཨ། ས་ཡང་འཇུག་དེའི་རྗེས་ལ་ཡང་བསྐྱར་མགོ་ནས་གཅིག་སླེབས་ད། ཡང་བསྐྱར་གཅིག་སླེབས་ད། ད་ར་བཏགས་སླེབས། ད་ར་བཏགས་སླེབས། ད་ག་རེ་སླེབས་མི་འདུག་ད་ག་རེ་སླེབས་མི་འདུག་ལ་ད་སྤུ་གཅིག་ལ་ད། ག་རེ་སླེབས་མི་འདུག་སྤུ་གཅིག་ལ་ད། ག་རེ་སླེབས་མི་འདུག་ཐིག་ཐིག་གཉིས་སྟོང་པ་ག་བ་སླེབས་འདུག་ཐིག་གསུམ། ཨོ་ད་ས་སླེབས་ད། ཏན་ཏན་ཏན་ཏན། ཏན་ཏན་ཏན་ཏན། ཏིང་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 ཏང་། དེ། མགོ་ཅན། ས་མགོ་ཅན། ས་མགོ་ཅན་སླེབས་སོང་ཨ། ས་མགོ་ཅན་སླེབས་སོང་ཨ། ཐིག་ནང་ལོགས་ལ་འདུག་སེ་ནི་སླེབས་སོང་ཨ། ད་འདིའི་རྗེས་ལ་ཡང་བསྐྱར་མགོ་ནས་སླེབས་རེད་ད། ག་རེ་སླེབས་ལབ་ན་ད་དེ། བསྟན་འཛིན་དབྱངས་སྒྲོན་གྱི་ཀུ་ཅོ་དེ་སླེབས་རེད་ད། བསྟན་འཛིན་དབྱངས་སྒྲོན་ཀུ་ཅོ་དེ་མིང་བཏགས་ཡོད་ར། བསྟན་འཛིན་དབྱངས་སྒྲོན་ཀུ་ཅོ་དེ་སླེབས་རེད་ད། ད་བསྟན་འཛིན་དབྱངས་སྒྲོན་ཀུ་ཅོ་ག་རེ་སླེབས་འདུག་ད། ཚང་མ་ལྟ་ལོ་དེ། མིང་ག་རེ་བཏགས་འདུག་ད་དགེ་ལགས་ཀྱིས། དུས་ལི་དེ་ཏེང་། ཨོ་འདི་དབྱངས་རེད་ཤག་འདི་བསྟན་འཛིན་དབྱངས་སྒྲོན་ཀུ་ཅོ་དེ་མ་རེད། ད་འདི་ད་འདིར་ད་ཏེང་ཏེང་། ད་ཚང་མ་ཚང་སོང་ཨེ། ཚང་མ་ཚང་འདུག་ཨེ། ཚང་མ་ཚང་འདུག་ཨ། ཕ་དངོས། ཨོ་ཡ། ཡེས་ལབ་རེད་པས། ཚང་འདུག་ལབ་དགོས་མ་རེད། ཨོ་ད་ད། ཚང་འདུག་དགེ་ལགས། ཨོ་ད། ཨོ་ད་རང་ཚོ་ཁུ་སིམ་ཞུ་ཨ། ད་སྐད་གསལ་ད། སྐད་གསལ་ད། དགེ་ལགས་ཀྱི་བསླབ་རྒྱུ་ཉན་ཨ། ཨོ་སྐད་གསལ་ཨ། དགེ་ལགས་ཀྱིས་དྲི་བ་བཏང་དུས་ནི་ལན་རྒྱག་དགོས་རེད་ད། ད་དེ་རིང་སྤུ་གུ་སུ་སླེབས་ཐུབ་མི་འདུག་ལབ་ན་བསྟན་འཛིན་ངག་དབང་དང་། བསྟན་འཛིན་ག་རེ་ཟ། བསྟན་འཛིན་ངག་དབང་དང་བསྟན་འཛིན་དབང་ཆེན་སླེབས་ཐུབ་མི་འདུག་ད་དེ་རིང་། ཨོ་ཡ་ད་ད། བ་འདི་ག་རེ། བ་འདི་ག་རེ་ལབ་ན་སྔོན་འཇུག་ཨོ་ཡ། ག་ཞིག་ངས་མཛུབ་གུ་ག་པར་བཙུགས་འདུག་འདི་ལྟ་བར་ད། ག་འདི་ག་རེ་ལབ་ན་མིང་གཞི། མ་གི་གུ་མིང་། ང་མིང་། གའུ་ཞ་གི་གུ་གཞི། མིང་གཞི། ད་དེ། དེའི་རྗེས་ལ་ག་རེ་རེད་ལབ་ན་མིང་གཞི་རྗེས་ལ་རྗེས་འཇུག་ག་འདི་ག་རེ་རེད། རྗེས་འཇུག་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་རྗེས་འཇུག་རྗེས་འཇུག་འདི་རྗེས་ལ་ས་འདི་ལ་ག་རེ་མིང་བཏགས་ཡོད་རེད་ལབ་ན་ཡང་འཇུག་ཡང་ང་ཡང་། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་ཡང་འཇུག་དེ་རིང་ཁྱོད་རང་ཚོ་འདི་འདི་ཚོ་ལ་མིང་ག་རེ་རེད་འདུག་འོ་འདི་ཤེས་ན་འགྲིག་ས་རེད། ཧ་གོ་སོང་། མང་པོ་ཤེས་ན་མ་ཤེས་ན་འགྲིག་གི་རེད། ད་འདི་ཚོ་མིང་ག་རེ་རེད་འདུག་ག་བ་ལ་ག་རེ་ག་རེ་རེད་འདུག་རྗེས་མ་ག་རེ་རེད་འདུག་རྗེས་མ་ངས་ཚིག་གཞན་པ་ཅིག་འཁྱེར་ཡོང་གི་ར། འོ་འདི་ག་རེ་རེད་འདུག་འོ་འདི་ཤེས་པ་བྱེད་དགོས་རེད་ད། ཨོ་ཡ། འདི་ག་རེ་རེད་འདུག་བ་དེ་སྔོན་འཇུག་བ། བ་སྔོན་འཇུག་ག་མིང་གཞི། ག་མིང་གཞི། ར། ཡང་བསྐྱར་མགོ་ནས་འདི་ལ་ག་ཅིག་འདུག་ག་རྗེས་འཇུག་ས་ཡང་འཇུག་ཨ་ནི་འདི་ས་མགོ་འདི་ག་རེ་འདུག་ས་མགོ་ཅིག་འདུག་འདི་ལ་མགོ་ཅན། འདི་ལ་མགོ་ཅན། འདི་གི་གུ་ཞིག་འདུག་འདི་ལ་ག་རེ་ལབ་ན་དབྱངས། འདི་ལ་གི་གུ་ཞིག་འདུག་འདི་ལ་དབྱངས། འདི་ལ་གི་གུ་ཡོད་རྒྱུ་འདི་ལ་ག་རེ་རེད། དབྱངས་ལབ་དགོས་རེད་ད། འདི་ར་བཏགས་འདི་ག་རེ། ར་བའོ་བཏགས་ག་ས་བཏགས་ར་བཏགས། ར་བའོ་བཏགས་ག་ས་བཏགས་ར་བཏགས། ཨོ་ཡ། བསྟན་འཛིན་དཀོན་མཆོག་གིས་ག་རེ་ཟེར། བསྟན་འཛིན་དོན་གྲུབ་ཀྱིས་འདི་ཤེས་ཀྱི་འདུག་པས། བསྟན་འཛིན་དོན་གྲུབ། ཤེས་ཀྱི་ཡོད། བསྟན་འཛིན་དོན་གྲུབ། འདི་ཤེས་ཀྱི་འདུག་པས། ཤེས་ཀྱི་ཡོད། ཨོ་ཤེས་ཀྱི་ཡོད་ན་ཡ་ངས་ཅིག་དྲི་བ་བཏང་གི་ད། ཡ་ཡིན་ད། ཤེས་ཀྱི་ཡོད་ན་ཡིན་ད། བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས། ཁྱོད་རང་གིས་ཤེས་ཀྱི་ཡོད་ན། འདི་ག་རེ་རེད། འདི་ཐིག་ཐིག་རྒྱུ་དེ་ག་རེ་རེད། I need to go to the toilet. བ་དེ་ག་རེ་རེད། Violet. བ་དེ་ག་རེ་རེད། བསྟན་འཛིན་དོན་གྲུབ་ཤེས་ན། བ་དེ་ག་རེ་རེད། སྐེ་ལ། ཨོ། བ་སྔོན་འཇུག་སྐད་མ་རྒྱག་ཨ། སྐད་མ་རྒྱག་ཨ། དང་པོ་ཏིས་ཏེ་ཨ། འདི་རྗེས་ལ་རེད་ད། བ་སྔོན་འཇུག་དེ་འགྲིག་བ་སྔོན་འཇུག་འགྲིག་སོང་ཨ། འདི་རྗེས་ལ་ག་འདི་ག་རེ་རེད། ག་འདི་ག་རེ་རེད། འདི་ག་ཞིག་ད། བསྟན་འཛིན་དོན་གྲུབ། ག་འདི་ག་རེ་རེད་ད། མ་གི་གུ་མི་ང་མིང་། གའོ་ཞ་གི་གུ་ཞི། མིང་གཞི། ཨོ་ད་དོ་སྣང་བྱེད་ཨ། ད་འདི་གཅིག་ལ་སྤུ་གུ་ཚང་མ་དོ་སྣང་བྱེད་ཨ། དེ་སྤུ་གུ་ཚང་མ་འདི་ལ་དོ་སྣང་བྱེད་དེ། སྤུ་གུ་གཅིག་རེད་འདི་བྱེད་དགོས་མ་རེད་ད། སྤུ་གུ་ཚང་མས་འདི་ལ་དོ་སྣང་བྱེད་ནི་ཤེས་ཀྱི་རེད་ད། འདི་ཤེས་སོང་བ་ཡིན་ན་ག་རེ་ཡོད་རེད་ལབ་པ་ཡིན་ན། ཡི་གེ་གཞན་པ་འདི་འདྲ་ཡོད་རེད་བ། གཞན་པ་འདི་འདྲ། འདི་ཏིས་དེ་ཨ། ཡི་གེ་འདི་ཤེས་སོང་བ་ཡིན་ན་ཡི་གེ་གཞན་པ་དེ་ཚོ་ལས་སླ་པོ་བྱས་ནས་ཤེས་ཀྱི་རེད། ཧ་གོ་སོང་ངས། འདི་ཀློག་སྟངས་ཤེས་སོང་བ་ཡིན་ན་ཡི་གེ་གཞན་པ་དེ་ཚོ་ལས་སླ་པོ་བྱས་ནས་སྦྱོར་ཀློག་རྒྱབ་ཐུབ་ཀྱི་རེད། ཧ་གོ་སོང་ངས། འདི་ཤེས་སོང་བ་ཡིན་ན་ཡི་གེ་གཞན་པ་དེ་ཚོ་ལས་སླ་པོ་བྱས་ནས་ཤེས་ཐུབ་ཀྱི་རེད། ད་འདི་ངས་གཞས་ཀྱི་ཐོག་ནས་ལས་སླ་པོ་བྱས་ནས་ག་ལེ་ག་ལེ་ཁྲིད་ཀྱི་ཡོད་ད། འདི་དོ་སྣང་བྱེད་ཨ། འདི་ག་རེ་རེད། ག་འདི་ག་རེ་རེད་ལབ་པ་ཡིན་ན། དེ། སྤྱིར་བཏང་འདི་ནང་ལ་འགྲེལ་བཤད་རྒྱག་ཡ་མང་པོ་ཡོད་རེད། དེ་ངས་འགྲེལ་བཤད་རྒྱག་གི་མིན་ད། ད་ལྟ་ཁྱོད་རང་ཚོས་ག་རེ་ཤེས་པ་བྱེད་རོགས་གྱིས་ལབ་པ་ཡིན་ན། ངེད་ཀྱི་ཐིག་འཐེན་རྒྱུ་དེ་ག་རེ་རེད་པས། འདི་ཧ་གོ་ན་འགྲིག་ས་རེད། ཧ་གོ་སོང་ཨ། ཨོ་ཡ། ག་འདི་ག་རེ་རེད་ལབ་ད། ར་ཞབས་བཏགས་རྒྱ་འགྲེང་བུ་རྒྱེ་ས་རྒྱས། འའོ་ཇ་ཞབས་ཀྱུ་རྒྱུ་ག་རྒྱུག་རྒྱན་འཇུག་ག་འདི་ག་རེ་རེད། རྒྱན་འཇུག་འདི་གཅིག་ལ་ཡང་ས་གཅིག་སླེབས་སོང་ངས། ས་གཅིག་སླེབས་སོང་། ཏན་ཏན་ཏན་ཏན། འདི་ས་འདི་འདི་ལ་ཡིན་ད། བསྟན་འཛིན་དབང་མོ་ལ་ཡིན་ད། བསྟན་འཛིན་དབང་མོ་ལ་ཡིན་ད། ད། ཏན་ཏན་ཏན་ཏན། འདི་ས་གཅིག་སླེབས་སོང་ཨ། འདི་ག་འདྲས་ཀློག་དགོས་ལབ་ན། ཡ་ང་ཡང་། འའོ་ཇ་ཞབས་ཀྱུ་རྒྱུ་ག་རྒྱུག་ཡང་འཇུག་ཡ་ང་ཡང་། འའོ་ཇ་ཞབས་ཀྱུ་རྒྱུ་ག་རྒྱུག་ཡང་འཇུག་ཨོ་ཡ། ད་འདི་དབྱངས་འདི་སུ་ལ་ཡིན་ལབ་ན་འདི་ཡིན་ད། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། ཏན་ཏན་ཏན་ཏན། བསྟན་འཛིན་དབྱངས་སྐྱིད་སླེབས་སོང་ཨ། ད་དབྱངས་སྐྱིད་དེ་ག་རེ་རེད། ད་འོ་ཝ་ཡ་བཏགས་དབྱངས། ཁྱོད་རང་མིང་ག་རེ། བསྟན་འཛིན་དབྱངས་སྐྱིད་རེད་བ། དབྱངས་སྐྱིད་ག་འདྲ་བྲིས་ཀྱི་ཡོད། ད་འོ་ཝ་ཡ་བཏགས་དབྱངས་ང་ས་དབྱངས་བྲིས་ཀྱི་ཡོད་པ། མིང་བྲིས་དུས་ཙམ་པ། ཨོ་འདི་དབྱངས་འདི་དབྱངས་རེད་ད། ད་འོ་ཝ་ཡ་བཏགས་དབྱངས་ང་ས་དབྱངས། དབྱངས་ལབ་དུས་ཙམ་པ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་ཚོ་ཚང་མ་ལ་ག་རེ་རེད། དབྱངས་བཞི་ལབ་ཀྱི་རེད་བ། བྱས་ཙང་གི་གུ་འདི་ག་རེ་ཆགས་ཀྱི་རེད། དབྱངས། ཨོ་དབྱངས་ཆགས་ཀྱི་རེད་ད། ཨོ་ཡ་དབྱངས་ཆགས་ཀྱི་རེད། རྒན་ལགས་ག་ལེ་ག་ལེ་ལབ་དགོས་ད། མགྱོགས་པོ་ལབ་ཀྱི་མིན་ད། གོ་ཚོད་སོང་ཨ། ག་ལེ་ག་ལེ་ཡིན་ད། ཨོ་ཡ་འདི་ས། འདི་ལ་ས་ཞིག་འདུག་ཨ། ས་འདི་ག་རེ་རེད། མགོ་ཅན། མ་འོ་ག་ན་རོ་མགོ། སྤྱིར་བཏང་མགོ་ལབ་ན་ག་རེ་རེད། མགོ་ག་པར་འདུག་ལག་ཡ་མཛུབ་འཛུགས་ད། མགོ་མཛུབ་འཛུགས་ད། མགོ་ག་པར་འདུག་ཨོ་ད་མགོ་ལབ་ན་མགོ་ཚོས་འདུག་ཨ། ཨོ་ད་ལྟ་འདི་སྒང་ལ་ཡོད་པ་སོང་ཙང་ས་མགོ་འདི་ག་ཡི་སྒང་ལ་འདུག་པས། ས་མགོ་འདི་ག་ཡི་སྒང་ལ་འདུག་ཨ། བྱས་ཙང་མགོ་ཅན་ལབ་རེད། མགོ་ལབ་རེད། ཧ་གོ་སོང་། ཁྱེད་རང་གིས་མགོ་འདི་ལབ་དགོས་ཡོད་མ་རེད་ད། འདི་ལ་ས་མགོ་ལབ་དགོས་རེད། ས་ཡི་གི་འདི་ག་ཡི་སྒང་ལ་ས་གཅིག་བརྒྱབ་འདུག་ཨ། འདི་ག་རེ་བཏགས་རེད་ལབ་ན་མགོ་ཅན་ལབ་བཏགས་རེད། མགོ་ཅན། མ་འོ་ག་ན་རོ་མགོ། ཅ་ན་ཅན། མགོ་ཅན་ལབ་རེད། ཧ་གོ་སོང་ཨ། ད་འདི་ནི་ར་བཏགས་ཤིག་འདུག་ར་བཏགས། ར་བཏགས་ཤིག་འདུག་ཨེ་འདི་བྱས་ནས་ཨེ་འདི་ར་བཏགས་ཤིག་འདུག་འདི་ལ་ག་རེ་རེད། ར། བའོ་ཏ། རྒན་ལགས། བའོ་བའོ་ཏ་ག་ས་བཏགས། གཅིན་པ་བཏང་ག་འགྲོ་གི་ཡིན་མ་ལ། བའོ་ཏ་ག་ས་བཏགས། གཅིན་པ་བཏང་འགྲོ་གི་ཡིན་མ་ལ་ལོ། བའོ་ཏ་ག་ས་བཏགས། ར་བཏགས། དེ་རིང་ཁྱོད་རང་ཚོ་ག་རེ་ཤེས་པ་བྱས་ལབ་གོ། དེ་རིང་ཁྱོད་རང་ཚོ་འདི་ཐིག་འདི་ག་པ་ལ་འཐེན་འདུག་འདི་ལ་ག་རེ་ལབ་ཀྱི་འདུག་འདི་ཤེས་ན་འགྲིག་ས་རེད། གཞན་པ་མང་པོ་འདི་ནི་ཤེས་མི་དགོས། ཧ་གོ་སོང་ཨ། ཨོ་ད་འདི་ཀློག་སྟངས་འདི་ག་འདྲ་རེད་ལབ་ན། བའོ། ས་ག་བཏགས། ག་ར་བཏགས། གྲ་གི་གུ་གྲི། ག་ས་གྲིས། དེ་ངེད་ཀྱིས་གཞས་ཀྱི་ལམ་ནས་བསླབ་དགོས་རེད་ད། སྐད་གདངས་བཏང་ནས་བསླབ་དགོས་ད། ཁྱོད་རང་ཚོས་ཡག་པོ་དོ་སྣང་བྱེད་ཡ་ཆེད་དུ་རེད་བ། ཨོ་ཡ། དེ་བསྟན་འཛིན་ག་རེ་ཟེར། བསྟན་འཛིན་ཡིད་དབང་། བསྟན་འཛིན་ཡིད་དབང་གིས་ད་ལྟ་ལག་པ་ནས་གཅིག་བྱས་ཏེ་ཤག་ལག་པ་ནས་གཅིག་བྱས་ཏེ་ག་རེ་བྱེད་དེ་ཡོད། ཨོ། འདི་ལ་ཉན་ཨ། རྒན་ལགས་འདི་ལ་ཉན་ཨ། བའོ། ས་ག་བཏགས། ག་ར་བཏགས། གྲ་གི་གུ། ག་འདྲས་འགྲོ་གི་འདུག་ད་དེ། ག་འདྲས་ག་འདྲས་འགྲོ་གི་འདུག་ད། དང་པོ་ཁྱོད་རང་ཚོས་སྦྱང་བ་དང་ལམ་སང་ཤེས་ཀྱི་མ་རེད་བ། ག་ལེ་ག་ལེ་སྦྱངས་ནས་ཤེས་ཀྱི་རེད་བ། བའོ། རྒན་ལགས་ཡིས་བའོ་ལབ་སོང་། དང་པོ་ག་རེ་ལབ་སོང་། བའོ། ས་ག་བཏགས། ལབ་སོང་། ས་ག་བཏགས། ག་ར་བཏགས་ལབ་སོང་། ག་ར་བཏགས། གྲ་གི་གུ། གྲི་ག་ས་འགྲིག་འགྲིག་ལབ་སོང་། བའོ་ས་ག་བཏགས་ག་ར་བཏགས་གྲ་གི་གུ་གྲི་ག་ས་འགྲིག་འགྲིག་ལབ་སོང་། ད་འགྲིག་འདི་ལ་ག་རེ་རེད། འདི་ཚོ་ལ་མིང་ག་རེ་བཏགས་ཡོད་རེད་ལབ་ན། རྗེས་མ་ཡི་གེ་འདི་འདྲའི་འདྲ་མ་འདྲ་འདི་འདྲ་སླེབས་རེད་བ། ཡི་གེ་མ་གཞན་པ་འདི་འདྲ་སླེབས་རེད་བ། དེ་དུས་ཙམ་པ་འདི་ཚོ་ལ་མིང་གཅིག་པ་གཅིག་རྐྱང་ཐོགས་འགྲོ་གི་རེད། ད་ཧ་གོ་སོང་ཨ། འདི་ལ་ག་རེ་རེད། བ་འདི་ལ་སྔོན་འཇུག་བ་སྔོན་འཇུག་བ་སྔོན་འཇུག་ག་མིང་གཞི། ཧ་གོ་སོང་ཨ། ག་མིང་གཞི། ཡང་བསྐྱར་མགོ་ནས་འདི་ལ་ཁ་ཤི་ཏོ། ཁ་འདི་ལ་རྗེས་འཇུག་རྗེས་འཇུག་ད་ཁྱོད་རང་ཚོ་ཁ་ད་ཁ་ཡོད་མ་རེད། ད་འདི་ཏིས་ཏིས་ཅིག་མཐོ་པོ་རེད། ཧ་གོ་སོང་ཨ། ཏིས་མཐོ་པོ་རེད། ཡིན་ནའི་ཤེས་ཀྱི་རེད། འདི་འཛིན་གྲྭ་དང་པོ་དང་སྐད་ཅིག་སྔོན་འགྲོ་གི་བསླབ་ཡག་གི་ཡི་གེ་རེད། ཧ་གོ་སོང་ཨ། འདི་འདི་མ་རེད། ད་འཛིན་གྲྭ་10་པ་དང་དགུ་པ་དང་འདི་མ་རེད། བཞི་པ་ལྔ་པ་གསུམ་པ་གཉིས་པ་འདི་མ་རེད། ཧ་གོ་སོང་ཨ། འདི་སྐད་ཅིག་དང་སྔོན་འགྲོ་གི་བསླབ་ཡག་འདི་རེད། ད་སྔོན་འགྲོ་གི་སྤུ་གུ་གི་འདི་ཤེས་སོང་བ་ཡིན་ན་ཨ་ནི་སློབ་ཚན་གཞན་པ་འདི་ཚོ། སློབ་ཚན་གཞན་པ་ཀློག་ཡ་ཡོད་ར། བོད་ཡིག་དེ་འདྲའི་ཀློག་ཡ་ཡོད་ར། དེ་ཚོ་ལས་སླ་པོ་བྱས་ནས་ཀློག་ཐུབ་ཀྱི་རེད། དེ་ཤེས་པ་ཡིན་ན། བའོ་ས་ག་བཏགས་ག་ར་བཏགས་གྲ་གི་གུ་གྲི་ག་ས་འགྲིག་ཧ་གོ་སོང་ཨ། ཡ་ད་ང་དེ་ནས་མིང་གཅིག་ཀློག་གི་ཡིན་ད། མིང་གཅིག་ག་རེ་རེད་ད་ན། བསྟན་འཛིན་དོན་གྲུབ། དེ་བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་ག་འདྲས་བྲིས་དགོས་རེད་ད། བའོ་ས་ད་བཏགས་སྟ་ན་བསྟན། ར། འའོ་ཛ་གི་གུ་ཛི་ན་འཛིན། དོན་གྲུབ་ར། རེད་མ་རེད། དོན་གྲུབ་ར། བསྟན་འཛིན་དོན་གྲུབ་ར། ད་ན་རོ་དོ་ན་དོན། ར། བའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། བསྟན་འཛིན་དོན་གྲུབ། ཨོ་ཡ། བསྟན་འཛིན་དོན་གྲུབ་འདི་ནང་བཞིན་ཀློག་ཐུབ་ཀྱི་རེད་ད། རྗེས་མ་དེ་འདྲ་བྱས་ནས་ཀློག་ཐུབ་རེད་ད། ཧ་གོ་སོང་ཨ། ད་ཁྱོད་རང་ཚོ་ངེད་ཀྱིས་འདི་བྲིས་ཡིན་ད། སྐར་མ་10་སྐར་མ་10་བྲིས་ཡིན། འདི་བྲིས་ད། བྲིས་དེབ་ཁྱེར་ནས་ཤོག་ད། ཡག་པོ་ད་འདི་བྲིས་སྟངས་ཡོད་རེད་ད། ཡང་འདི་བྲིས་སྟངས་སྒྲིག་འཛུགས་ཡོད་རེད་ད། སྒྲིག་འཛུགས་ཡོད་རེད་ད། ག་དེ་ག་རེ་ག་བ་ལ་བྲིས་དགོས་རེད། དང་པོ་ཉན་ཨ། དང་པོ་ཉན་ཨ། དང་པོ་གསན་ཞིག་རྒན་ལགས་ལ་གསན་ཨ། དང་པོ་གསན་ཨ། ག་དེ་ག་བ་ལ་བྲིས་དགོས་རེད་ལབ་པ་ཡིན་ན་བྲིས་དེབ་ཀྱི་དཀྱིལ་མ་འདི་ལ་བྲིས་དགོས་རེད་ད། བྲིས་དེབ་ཀྱི་དཀྱིལ་མ་འདི་ལ་བྲིས་དགོས་རེད། བྲིས་དེབ་ཀྱི་དཀྱིལ་མ་དེ་བྲིས་ཚར་བའི་རྗེས་ལ་དང་པོ་དེ་ཆགས་སོང་ཨ། གཉིས་པ་དེ་ག་རེ་བྱེད་དགོས་ལབ་ན་ཐིག་འཐེན་དགོས་རེད་ད། ཐིག་དེ་ག་འདྲས་སེ་འཐེན་དགོས་ལབ་ན་ཐིག་ཤིང་བེད་སྤྱོད་བྱས་ནས་འཐེན་དགོས་རེད་ད། ཐིག་ཤིང་བེད་སྤྱོད་བཏང་དགོས་རེད་ད། Ruler, you know, ruler. རུ་ལར་ཧ་གོ་ཡ། རུ་ལར། ཨོ་ཡ། ཐིག་ཤིང་། ཐིག་ཤིང་བེད་སྤྱོད་བཏང་དགོས་རེད་ད། ཐིག་ཤིང་འདི་བེད་སྤྱོད་བཏང་ཐིག་འཐེན་དགོས་རེད་དང་པོ། གཉིས་པ། གཉིས་པ་ཆགས་སོང་། གཉིས་པ། དང་པོ་འདི་ཡི་གེ་འདི་བྲིས། གཉིས་པ་ཐིག་ཤིང་གི་ཐིག་དེ་འཐེན། གསུམ་པ་ག་རེ་རེད་ལབ་ན། ཐིག་འཐེན་རྒྱུ་ཞིག་འདུག་ཡ། ཡི་གེ་འདི་ཐིག་འཐེན་འདུག་ཨ། དེ་ཚོ་ག་བ་ལ་འདུག་ཏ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 ག་བྲིས་ཐུབ་པ་བྱེད་དགོས་རེད། ཡི་གེ་འདི་དཀྱིལ་མ་དཀྱིལ་མ་ལ་བྲིས་དགོས་རེད་ད། ཧ་གོ་སོང་། འདི་ལོགས་ཀ་ལོགས་ཀ་བྲིས་ཡ་ཡོད་མ་རེད་ད། དེ་ནས་ཕར་ཐིག་འཐེན་འདུག་ཤད་ལ་འཐེན་འདུག་ཨ། འདི་ཐིག་རིང་པོ་འདི་ལ་ག་རེ་ལབ་རེད། ཤད་ལབ། ས་འདི་ག་རེ་རེད། ཡང་འཇུག་རེད། ར་བཏགས་འདི་ག་རེ། འདི་ར་བཏགས་ཞིག་འདུག་འདི་ར་བཏགས་རེད། འདི་ག་རེ་རེད། མིང་གཞི་རེད། འདི་ག་རེ་རེད། སྔོན་འཇུག་རེད། འདི་ག་རེ་རེད། མགོ་ཅན། འདི་ག་རེ་རེད། དབྱངས། འདི་ག་རེ་རེད། རྗེས་འཇུག་འདི་ཤད། འོ་འདུག་བྱས་ནས་བྲིས་དགོས་རེད་ད། ཡ་ད་བྲིས་དེབ་ལེན་ག་རྒྱུགས་ཤིག་བྲིས་དེབ་དང་འདི་བྲིས་པ། ཡག་པོ་བྱས་ནས་དཀྱིལ་མ་བྱས་ནས་ཡག་པོ་བྱས་ནས་བྲིས་ཨ། ཡིག་གཟུགས་ཡག་པོ་བྱས་ནས་བྲིས་ཨ། དཀྱིལ་མ་ལ་དེ་ཐིག་འཐེན་དགོས་རེད་ད། ཐིག་ཤིང་ཡོད་པ། བསོད་ནམས་ཆོས་འཛོམས་ཐིག་ཤིང་ཡོད་པས། བསོད་ནམས་ཆོས་འཛོམས། ལ། ཨོ་ད་ཐིག་ཤིང་གི་ཆོས། You take a ruler. རུ་ལར་ཡོད། ཐིག་ཤིང་། མི་འདུག་ཐིག་ཤིང་། ཐིག་ཤིང་། རུ་ལར་མེད་ལ། དེ་ནི་རུ་ལར་མེད། ཨོ་ཡ། ཨ་ནི་དེ་གཞན་པ་གཅིག་གིས་རོ་ཨ། གཞན་པ་གཅིག་གིས་བེད་སྤྱོད་བཏང་ནས་འཐེན་ཤིག་ཐིག་འཐེན་ཨ། ཨོ་ཡ། བསྟན་འཛིན་ཡིད་དབང་། བསྟན་འཛིན་ཡིད་དབང་། བསྟན་འཛིན་ཡིད་དབང་ག་པར་འགྲོ་དགོས་རེད། ད་ཚལ་ཉོ་བར་འགྲོ་དགོས་རེད། བསྟན་འཛིན། ཨ་ནི་ང་ནི་ཚལ་ཉོ་བར་འགྲོ་གི་འདུག་བསམ་སོང་། ང་དེ་དགའ་སེ་ཚལ་ཉོ་བར་འགྲོ་གི་འདུག་བསམ་སོང་། ཨ་མ་ལ་རོགས་པ་བྱས་ནས་ཚལ་ཉོ་བར་འགྲོ་གི་འདུག་བསམ་སོང་། ཨོ། ད་བསྟན་འཛིན་དབྱངས་སྐྱིད་ག་པར་འགྲོ་རེད། ནང་ག་རེ། བསྟན་འཛིན་དབྱངས་སྐྱིད་དེབ་ལེན། ཤར་ཤར་དེབ་ལེན། དེབ་དང་འབྲི་དེབ་དེ་ཚོ་ལེན། ཨོ་ཡ་ཨོ་འདུག་ད་ཡི་དེ་ཁུ་སིམ་སིམ་བྲིས་འོར་ད། ཁུ་སིམ་སིམ་ནས། དཀྱིལ་མ་ཡག་པོ་བྱས་ནས་བྲིས་འོར་ད། དཀྱིལ་མ་ཡག་པོ་བྱས་ནས་བྲིས། ཨ་ནི་དེ་ཡི་ཐིག་དེ་ཚོ་ཡག་པོ་བྱས་ནས་འཐེན་བྲིས་འོར་ད། ཨ་ནི་རྗེས་མ་ག་རེ་ཆགས་ཀྱི་རེད་ལབ་ན་གོམས་གཤིས་ཡག་པོ་ཆགས་ཀྱི་རེད། ཨ་ནི་གོམས་གཤིས་ཡག་པོ་ཆགས་ཟིན་ན་རྗེས་མ་ཡིག་གཟུགས་ཡག་པོ་ཆགས་འགྲོ་གི་རེད་བ་རང་བཞིན་གྱིས། ཨོ། དང་པོ་ནི་ཨ་ནི་དེ། གངས་ནང་ལོགས་ལ་བྱིའུ་འགྲོ་དུས་ཙམ་པ་ཨེ་འདྲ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 ་ཕྱིན་འགྲོ་ད། འོ་དེ་ནང་བཞིན་བྲིས་པ་ཡིན་ན་ཨ་ནི་ཡིག་གཟུགས་ཡག་པོ་ཆགས་ཀྱི་མ་རེད་བ། ཨོ་ཡ། ཨ་ནི་དང་པོ་ནི་ག་བོ་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་ཨོ་བྲིས་འོར་ད། ཨ་ནི་ད་ལྟ་བར་དུ་ང་ཚོ་དབྱངས་དང་གསལ་བྱེད་དང་དེ་ཚོ་ཚང་མ་འགྲོ་ཚར་ད། ར་མགོ་དང་ལ་མགོ་འགྲོ་ཡོད་ད། དེ་ནི་མ་ད་ས་མགོ་དེ་ལ་མགོ་འགྲོ་ཚར་རེད། འོ་ས་མགོ་དེ་འགྲོ་རྒྱུ་རེད་རེད་བ། སང་ཉིན་ཁྲིད་འོ། ཨ་ནི་དེ་མ་དེ་ཚོ་ཚང་མ་ཁྲིད་ཚར་བའི་རྗེས་ལ་ད་འདི་ཚོ་ཀློག་ཤེས་དགོས་ད། དེ་ཚོ་འདི་ཕྱིན། འདི་ལ་ག་རེ། འདི་ན་ག་རེ་རེད། ག་རེ། ག་འདི། བསྟན་འཛིན་ལྷ་སྐྱིད། ཨོ་ད་རང་སྐྲ་སྒྲིག་ཤག་སྐྲ་སྒྲིག་ཤག་ཨོ་སྐྲ་སྒྲིག་སྐྲ་དཔེ་སྙིང་རྗེ་མོ་འདུག་ཨོ་སྐྲ་དཔེ་སྙིང་རྗེ་མོ་འདུག་ད་ཡི་གེ་བྲིས་ད། ཨོ་རང་སྐྲ་ཡོད་པ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཡི་གེ་བྲིས་ད་ལོ། འདི་ཨོ་འདི་ཨོ་འདི། དཔེ་ཡག་པོ། འོ་འདི། ཨོ་ཡ། ཨོ་ཡ། ད་འདི་སུ་རེད། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ལགས། ལགས། མེ་ཏོག་ལགས་བཞུགས་ཡོད་ན། ཆའི། མེ་ཏོག་ལགས། ལགས། མེ་ཏོག་ལགས་འབྲི་གི་ཡོད་ན། ཡི་གེ་འབྲི་གི་ཡོད་ན། མེ་ཏོག་ལགས་ཡི་གེ་འབྲི་གི་ཡོད་ན། ག་རེ་བྱེད་ཀྱི་ཡོད་ན། རྩེད་མོ་རྩེ་གི་ཡོད་ན། ག་རེ་བྱེད་ཀྱི་ཡོད་ན། གོ་གི་མི་འདུག་ད། རང་རྩེད་གི་ཡོད། ཡི་གེ་བྲིས་ཡ། ཡི་གེ་བྲིས་ཡ། རྒན་ལགས་ཡི་གེ་བྲིས། ད་འདི་ཡག་པོ་མིག་བལྟས་ནས་བྲིས་འོར་ད། དེ་བསམ་བློ་གང་བྱུང་མ་བྱུང་བཏང་ཡ་མ་རེད་ད། སློབ་སྦྱོང་བྱེད་དུས། སློབ་སྦྱོང་བྱེད་དུས་སློབ་སྦྱོང་ཁོ་རང་ལ་བསམ་བློ་བཏང་དགོས་རེད་ད། རྩེད་མོ་རང་ད་བསམ་བློ་བཏང་ཡ་ཡོད་མ་རེད་ད། ཨོ། སློབ་སྦྱོང་བྱེད་པའི་སྐབས་སུ་ལ། སློབ་སྦྱོང་བྱེད་པའི་སྐབས་སུ་ལ་སློབ་སྦྱོང་རང་བསམ་བློ་བཏང་བསྡད་དགོས་རེད་ད། ཨ་ནི་འདིའི་རྗེས་ལ་ཨ་ནི་ཁྱོད་རང་རྩེད་མོ་རྩེ་ན་འགྲིག་གི་རེད་བ། གཞན་པ་འདི། ཨོ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ལྷ་སྐྱིད། བྲིས་བྲིས་བྲིས། དེ་བྲིས་ལེ། ཨོ། ཡག་པོ་ཅིག་བྲིས་ཡ། ད་དེ་ཡིག་གཟུགས་ཡག་པོ་ཅིག་ད། ངས་དེ་འདྲའི་ལབ་མེད་ད། སུ་མགྱོགས་པོ་འདུག་ན་འོ་དེ་ལ་སྙན་པ་ཡོད་ལབ་མེད་ད། ཨོ། ཡིག་གཟུགས་ཡག་པོ་བྲིས། ཨོ། ཡིག་གཟུགས་ཡག་པོ་ཅིག་གཙང་མ་ཅིག་ལྷོད་ལྷོད་བྱས་ནས་ངས་དུས་ཚོད་སྤྲད་ཡིན་ད། མགྱོགས་པོ་མགྱོགས་པོ་སུ་མགྱོགས་པོ་མགྱོགས་པོ་བྲིས་ཁྱེར་ཤོག་ལབ་མེད་ད། ཨོ། མགྱོགས་པོ། ཨོ་མགྱོགས་པོ་བསྡུར་གི་མེད་ད། ང་མགྱོགས་པོ་བསྡུར་གི་མེད་ད། ཨོ་ལྷོད་ལྷོད་བྲིས་ཉན་འདི་ད། ཨོ་ཡིག་གཟུགས་ཡག་པོ་བྱས་ནས་མིག་ལྟ་གི་བསྡད་དེ། མིག་ཡག་པོ་ཞིག་ལྟ། བའོ། ཁ་ནས་མར་ཀློག་གི་ཀློག་གི་བྱེད་ཐུབ་ན་ཡག་པོ་རེད་ད། བའོ་ས་ཁ་བཏགས་ཁ་ར་བཏགས་ཁྲ་གི་གུ་ཁྲི་ཁ་ས་ཁྲིག་ལ་ར་བ། བའོ་ས་ཁ་བཏགས་ཁ་ར་བཏགས་ཁྲ་གི་གུ་ཁྲི་ཁ་ས་ཁྲིག་ད་ཁྱོད་རང་ཚོ་ཀློག་གི་མི་འདུག་ང་འདི་སྐད་ག་གི་འདུག་ད། བའོ་ས་ཁ་བཏགས་ཁ་ར་བཏགས་ཁྲ་གི་གུ་ཁྲི་ཁ་ས་ཁྲིག་ལ་ར་བ། བ་འདི་ག་རེ་རེད། སྔོན་འཇུག་ཨ་ནི་ག་འདི་ག་རེ་རེད། མིང་གཞི། ཨ་ནི་འདི་ག་འདི་ག་རེ་རེད། རྗེས་འཇུག་རེད་བ། འདི་ས་འདི་ག་རེ་རེད། ཡང་འཇུག་ཨ་ནི་འདི་ཡང་འཇུག་འདི་ག་རེ་རེད། དབྱངས། འདི་ག་རེ་རེད། ར་བཏགས། ཨོ་ད་འདི་ནས་བྱས་ནས་དེ་ཅིག་ཤེས་པ་བྱེད་འོར་ད། ཨོ་ད་འདི་འཛིན་གྲྭ་འདི་ཡག་པོ་བྲིས་འདུག་ད། སྐད་རྒྱག་གི་མི་འདུག་ད། སྐད་ཞེ་དྲག་ཞེ་དྲག་རྒྱག་གི་མི་འདུག་ད། འདི་འཛིན་གྲྭ་འདི་ཡག་པོ་བྲིས་ད། སྤུ་གུ་ཡག་པོ་ཡོད་རེད། ང་འདི་ངས་ག་དུས་ནས་ལབ་ཀྱི་ཡོད། སྤུ་གུ་ཡག་པོ་ཡོད་ལབ་ཀྱི་ཡོད། འཛིན་གྲྭ་འདི་སྤུ་གུ་འདི་ཚོ། ཨོ། འཛིན་གྲྭ་གཞན་པ་འདི་ང་འདི་ཡང་འདི་ཏིས་ཅིག་དེ། འདི་ཟུར་ད། བསྟན་འཛིན་དབང་མོ་བྲིས་ཤེས་ཀྱི་འདུག་ཨ། བསྟན་འཛིན་དབང་མོ། ཨོ་འདུག་འདུག་བྲིས་ད་ནི། འདུག་འདུག་བྲིས་ད། ད་ཡག་པོ་བྲིས་འདུག་ཨ། ད་བསྟན་འཛིན་དབྱངས་སྒྲོན་ལ་ལབ་དགོས་མ་རེད། ཡག་པོ་བྲིས་རོ་ཨ། དེ་ནི་མ་སུ་ལབ་དགོས་རེད་ལབ་ན་ད་མང་ཆེ་ཡག་པོ་བྲིས་རོ་ཨ། བསྟན་འཛིན་དབྱངས་སྐྱིད་ཡག་པོ་བྲིས་རོ་ཨ། བསྟན་འཛིན་ལྷ་སྐྱིད་ཡག་པོ་བྲིས་རོ་ཨ། བསྟན་འཛིན་དབང་མོ་ཡག་པོ་བྲིས་རོ་ཨ། བསྟན་འཛིན་དོན་གྲུབ་ཡག་པོ་བྲིས་རོ་ཨ། ཨ་ནི་དེ་ཡ་རྗེ་སྒྲོལ་མ་ནི་བྲིས་ཡ་ཡིན་པ་རོ་ཨ། ད་དེ་རིང་ང་གཉིས་དེ་སྤུ་གུ་གཅིག་ཚང་མི་འདུག་ཡ། སྤུ་གུ་དེ་སུ་ཡིན་ན། བསྟན་འཛིན་ངག་དབང་རེད། སུ་རེད། ད་སྤུ་གུ་གཅིག་ཚང་མི་འདུག་སྤུ་གུ་གཉིས་ཚང་མི་འདུག་ད་ལྟ། སྤུ་གུ་དེ་ག་རེ་ཡིན་ན། སྐད་མེད་པ་བཟོས་ན་ག་རེ་ཡིན་ན། རྒན་ལགས། རྒན་ལགས། ཨའོ། ང་ཚར་སོང་། ཚར་སོང་ན་རྒན་ལགས་ལ་སྟོན་ད། ག་བ་ལ་ཚར་སོང་། ག་བ་འདི་རེད་པས། འདི་ག་བ་མཐོང་མི་འདུག་ང་། དེ་ནོར་བཅོས་སྟོན་དེ་བཞག་པས། བསྟན་འཛིན་ཡིད་དབང་གིས། ཨོ་སྟོན་ད། བསྟན་འཛིན་ཡིད་དབང་ཚར་སོང་། བྲིས་ཚར་སོང་རྒན་ལགས། བསྟན་འཛིན་ཡིད་དབང་བྲིས་ཚར་སོང་། བྲིས་ཡག་གི་བྲིས་བྲིས་བྲིས། དེ་རིང་འདི་མི་འདུག་ཨ། ད་འདི་མིང་དྲན་པ་སོས་མ་སོང་ཏིས་ཏེ་ཨ། ད་ད། བཟང་པོ་ནོར་འཛིན་ག་བ་ཡོད། རྒན་ལགས་ང་བྲིས་ཚར་ཡིན། མ་རེད། བཟང་པོ་ནོར་འཛིན་ག་བ་ཡོད། རྒན་ལགས་ང་འདི་ལ་ཡོད། རྒན་ལགས་གདོང་པ་སྟོན་མ་ཤེས། ངས་རང་བརླག་ཤག་བསམ་སོང་ད། བརླག་མིན་ད། བྲིས་ཨ། ལགས་སོ། རྒན་ལགས་ང་ཚར་སོང་། ཚར་སོང་། ག་བ་ཚར་སོང་། ག་བ། ད་ང་ཚར་ལ་མི་ད་ད། ཚུར་ཁྱེར་ཤོག་ད། རྒན་ལགས་མཐོང་མི་འདུག་ཨ། ག་བ། ད་འདུག་ཨ། ག་བ་འདུག་སྟོན་ད། ག་བ། ཡག་པོ་སྟོན་ད། རྒན་ལགས་མཐོང་མི་འདུག་ཨ་ནི། ད། ག་ལ་ལྟ་དེར་ངས་ཏིས་ད་སྤུ་ནོར་བཅོས་ཤིག་ལྟ་དེ་ཟེར། དེ་ཀ་ཁ་ག་ང་བྲིས་ལ་མེད་ད། ངས་འདི་བྲིས་ལ་ཡིན། འདི་འདི། འདི་བྲིས་ལ་ཡིན། བ་འོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་ཀྲི་ག་ས་འགྲིག་ལ་བྲིས་ལ་ཡིན། ཨ་ནི་དེ་འདི་ཐིག་འཐེན་དོ་ཨ། དེ་ཚོ་བྲིས་ལ་ཡིན། ཐིག་འཐེན་རྒྱུ་དེ་ཚོ་བྲིས་ལ་ཡིན། ད་ལྟ་ངས་ཀ་ཁ་ག་ང་བྲིས་ལ་མེད་ད། དེ་ཚོ་བྲིས་ལ་ཡིན། ནོར་དུ་བསྟན་འཛིན་ཡིད་དབང་མགོན་བྲིས། མགོན་བྲིས། ཤོག་སྟོང་པ་ཡག་པོ་ཅིག་ག་བྲིས། ཨ་མ་ང་ཤོག་སྟོང་པ་ཡག་པོ་དེ། ཡག་པོ་ཅིག་དེ་བསྟན་འཛིན་ཡིད་དབང་འདི་ལྟ་ད། རྒན་ལགས་ལ་ལྟ་ད། རྒན་ལགས་ལ་ལྟ་ད། དེ་འདི་འདི་ཅིག་འདུག་ཨ། འདི་དཀྱིལ་མ་འདི་ལ་བྲིས། ཧ་གོ་སོང་། ཤོག་དཀྱིལ་མ་འདི་ལ་བྲིས། ཨ་ནི་འདི་ཚོ་ཚང་མ་ལ་ཐིག་འཐེན། ཨ་ནི་འདི་ཚོ་ཐིག་འཐེན་རྒྱུ་ག་བ་འདུག་འོང་འདི་ལ་དེ་ཡག་པོ་བྱས་ནས་བྲིས་འོ་ར། གོ་ཚུལ་སོང་། གོ་ཚུལ་སོང་རྒན་ལགས། ལགས་སོ། ལགས་སོ། བསྟན་འཛིན་ལགས་ཀྱིས་ག་ཅིག་ཡོད་བྲིས་ད། རྒན་ལགས་བྲིས་ད། བསྟན་འཛིན་ལགས་ཀྱིས་བྲིས་ཨ། བསྟན་འཛིན་དོན་གྲུབ་བྲིས་ཀྱི་ཡོད་པ་རྒན་ལགས། བྲིས་ཀྱི་ཡོད། ཨོ་གུཌ། བསྟན་འཛིན་དབྱངས་སྐྱིད་བྲིས་ཏེ་འདུག་ཨ། ད་འདི་གོ་འགྲོ་སྟེ་ཨ་ངས། བསྟན་འཛིན་མེ་ཏོག་ཨ་མ་སུ་ད་ཅི། བསྟན་འཛིན་མེ་ཏོག་ལགས། བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད། བྲིས་ཀྱི་ཡོད། ཤིང་བཟོ་བྲིས་ཚར་བ་རེད། ཤིང་བཟོ། དེ་བསྟན་འཛིན་མེ་ཏོག་དེ་ང་ག་དུས་ནས་གསལ་པོ་ཅིག་མཐོང་གི་མི་འདུག་འདི་ནང་ལ་ག་ཡིན་ན། ཡག་པོ་འདུག་མི་འདུག་ཡག་པོ་འདུག་འོ་དེ་ཡག་པོ་འདི་ཡོད་ས་མ་རེད། འོ་འདི་རེད་ཤག་འོ་འདུག་སེ། འོ་འདུག་སེ་ད་གི་ལ། འོ་འདུག་སེ། འོ་འདུག་སེ་ད། ཨོ་ཡ་ཨོ་ཡ། ད་དེ་འདི་མེ་ཏོག་བྲིས་ཤིག་དེ་གི་ལ་བྲིས་ཤིག་བྲིས་ཨ། ངེས་པའི། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ། ཡ། དཔེ་ཡག་པོ་བྲིས་ལ་རེད། ཅི་ས་ཅི་སྟོན་དང་། བསྟན་འཛིན་དོན་གྲུབ་ལགས། རྒན་ལགས་སྟོན་དང་། གཉིས་དང་གཉིས་དང་། རྒན་ལགས་ཚུར་འཁྱེར་ཤོག་ཨ། ཚུར་འཁྱེར་ཤོག་ཨོ་འདུག་སྟེ། འདི་ལ་ལྟ་དང་། ཚང་མ་ཡིས་འདི་ལ་ལྟ་དང་། བསྟན་འཛིན་དོན་གྲུབ་ཀྱིས་ག་འདྲས་བྲིས་འདུག་དེ་འདི་ལ་གཟིགས་དང་། ཕྲུ་གུ་ཚང་མ་འདི་ལ་ལྟ་དང་། འདི་ལྟ་དང་ཨ་ལེ། དེ་ངས་ལྟ་དང་། བསྟན་འཛིན་དབྱངས་སྐྱིད། ལྟ་དང་སོང་། བསྟན་འཛིན་དབྱངས་སྐྱིད། ལ། ག་འགྲོ་གི་དེ་འདི་ལ་ལྟ་དང་། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཀྱིས་ག་རེ་བྲིས། འདི་ནང་བཞིན་བྲིས་ཨ། འདི་ནང་བཞིན། འདི་ནང་བཞིན་བྲིས་ཨ། ཧ་གོ་སོང་། ཕྲུ་གུ་ཚང་མ་མཐོང་སོང་། ཕྲུ་གུ་ཚང་མ་མཐོང་སོང་། མཐོང་སོང་རྒན་ལགས། ཨོ་ཡ། བསྟན་འཛིན་དོན་གྲུབ་ནང་བཞིན་བྲིས་ཨ། དེ་རྗེས་བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད། འདི་ལྟ་དང་། དེ་བསྟན་འཛིན་དོན་གྲུབ་ནང་བཞིན་བྲིས་ཨ། ཐིག་འཐེན་ནས། ཧ་གོ་སོང་། དཔེ་ཡག་པོ། ཨོ་ཡ། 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 ད་འགྲིག་སོང་། བསྟན་འཛིན་དོན་གྲུབ་འགྲིག་སོང་། ང་འདི་འགྲིག་སོང་། ད་ང་འདི་སྐར་མ་འདི་མ་ཤེས་མི་ད། སྐར་མ་གཅིག་གཉིས། སྐར་མ་3་མ་ཤེས་མི་ད། ད་སྐར་མ་མང་པོ་སྤྲད་སོང་། སྐར་མ་10་སྤྲད་སོང་། ཨོ་འདི་ང་ཚོ་ཚོན་མདོག་འདི་མ་རེད། ག་རེ་རེད། Yes, འདི་ཚོན་མདོག་ག་ཅི་འདི་རེད། ཨོ་དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་དོན་གྲུབ། དཔེ་ཡག་པོ། ཨ་མ་ལབ་སོང་། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་རྒན་ལགས་གདོང་པ་ལ་ལྟ་བསྡད་ཡིན་པས། དྲན་མིན་པས། བསྟན་འཛིན་མེ་ཏོག་ལོ་3་ཡིན་ཟེར། ཕལ་ཆེར་ལོ་3་འགྲོ་གི་ཡིན་ཟེར། བསྟན་འཛིན་མེ་ཏོག་དེ་ལས་ག་རེ་ཤེས་ཀྱི་འདུག་འོ་འདི་བྲིས་དང་། དེ་ལས་ག་རེ་ཤེས་ཀྱི་འདུག་འོ་འདི་བྲིས་དང་། ཅ། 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 ག་རེ་ཤེས་ཀྱི་འདུག་བྲིས་ཟེར། ཡིན་ནའི་བསྟན་འཛིན་མེ་ཏོག་གིས་བོད་སྐད་ཡག་པོ་བྲིས་ཀྱི་འདུག་བསྟན་འཛིན་དབང་མོ་བྲིས་ཀྱི་པས། ག་བ། ཨོ་འདུག་སེ་ཨོ་དེ། འདི་ལ་ལྟ་ད། དེ་འདི་ལ་ལྟ་ད། འདི་ལ་ལྟ་ད། བསྟན་འཛིན་དབང་མོ་ལ་ལྟ་ད། དེ་དཀྱིལ་མ་བྲིས་འདུག་ཡི་གེ་དེ་དཀྱིལ་མ་བྲིས་འདུག་རྒན་ལགས་ཀྱིས་ཐིག་འཐེན་གྱི་འདུག་ཨ། དེ། ཡར་ཐིག་ཡར་འཐེན་འདུག་ཨ། མར་འཐེན་འདུག་ཨ། འདི་ཡར་བྱས། འདི་མར་བྱས། ར་བཏགས་འདི་བྱས། ར་བཏགས་ག་བ་འདུག་ར་བཏགས་ཐིག་ག་བ་འཐེན་ཡིན། དེ་ལ་མ་གཏོགས་སྟོན་མེད། ཨོ་ཡ། ཕ་སི་ཁི་ད། ཕ་སི་ཁི་ད། ར་ར། ཨོ་དེ་ཕར་སྟོན། ཐིག་འདི་ལ་ལྟ་ནས་བསྟན་འཛིན་དབང་མོ། ཐིག་འདི་ལ་ལྟ་ནས་འཐེན་དགོས་འདུག་ཡག་པོ་འཐེན་ཤག་འཐེན་ཡ་ཡག་པོ་འཐེན་ཤག་ཨོ། ཡི་གེ་འབྲི་ས་ག་རེད། ཁོ་ཡི་གེ་འབྲི་རྒྱུ། ཨོ་འདི་སུ་རེད། བསྟན་འཛིན་དབང་མོ་དེ། ཨོ་འདུག་ཨོ་འདུག་བསྟན་འཛིན་དབང་མོ་ར་བཏགས་འདི་མ་རེད། ར་བཏགས་འདི་མ་རེད། ར་བཏགས་འདི། རྒན་ལགས་ཡིས་ལྟ། མཛུབ་བཙུགས་དེ། ར་བཏགས་ལྟ། རྒན་ལགས་ཡིས་མཛུབ་བཙུགས་འདི་ལྟ། འདི་ལྟ། ཇོས་ལྟ། དེ། དེ་ལྟ། བསྟན་འཛིན་དབང་མོ་ར་བཏགས་འདི་འདུག་ཨ། དེ་ཏན་ཏན་ཏན་འདི་ལ་འདུག་ཨ། ཁྱོད་ཀྱིས་འདི་ནོར་བཅོས་འཐེན་འདུག་ཏིས་དེ་ཨ། ངས་ཡང་བསྐྱར་མགོ་ནས་སྟོན། ཡང་བསྐྱར་མགོ་ནས་སྟོན། ཏིས་དེ་ཨ། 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 རྒན་ལགས་ཡང་བསྐྱར་སྟོན། ཏིས་དེ་ཨ། ཏིས་དེ་ཨ། རྒན་ལགས་ཡང་བསྐྱར་སྟོན། དེ་རྒན་ལགས་དེ། ཨ་ཡོ། ཧ་ལོ་ད། དེ་ར་བཏགས་འདི་འདུག་ཨ། དེ་ར་བཏགས། ར་བཏགས་འདི་ལ་འདུག་ཨ། དེ། དེ་ནི་མ་ཁ་ཐུག་དེ་འདུག་དེ། ར་བཏགས། དེ་ཅོག་མོ་ར་བཏགས་ལྟ་ད། ར་བཏགས་འདི་ལ་འདུག་ཨ། ག་འདུག་དེ་ད་དེ་ད་ག་འདུག་ཨོ་འདུག་སེ། ཨོ་འདུག་སེ། ཨོ་འདུག་སེ་བྱས་ནས་བསྟན་པ་རེད། ཨོ་ཡ། ར་བཏགས། འདི་ཤད་དེ་ག་བ། ཤད་དེ། འདི་ས་དེ་ག་ལ་འཐེན་ཡིན། འདི་ལྟ་རྒན་ལགས་ཀྱིས་དེ། རྒན་ལགས་ཀྱིས་ཝ་ཙབ་ནང་པར་བརྒྱབ་ནས་བསྐུར་དགོས། བྲིས་ཨ། འདི་ནི་ཡག་པོ་མཐོང་གི་ཡོད་ས་མ་རེད། འདི་བྲིས་ཨ། བསྟན་འཛིན་དབང་མོ་ཨ་མ་ཝ་ཙབ་གུ་རུབ་ནང་ཡོད་རེད་བ། ཨོ་ཡོད་རེད། ཨོ་ངས་པར་བརྒྱབ་ནས་བཏང་འོང་། འདི་བྲིས་ཨ། དེ་ལ་འདི་ཐིག་ཐིག་ཐིག་ད་ནོར་ཤག་ཨོ་ཝ་ཙབ་ནང་ལྟ་ད། ཝ་ཙབ་ནང་། ཨོ་ཡ། ཝ་ཙབ་ནང་ལྟ་ད། ངས་བཏང་ཤག་རྒན་ལགས་ང་ཚར་སོང་། ད་ཁྲུ་ལ་ས། ཝ་ཙམ་ན་ཝ་ཙམ་ན་སླེབས་འདུག་ངས་ཁྲུ་ལ་ད་ཁྲུ་བ་མི་འདུག་ཨོ་ད་སྟོན་དང་དེ་བསྟན་འཛིན་ཁ་ཚ་བསོད་ནམས་ཆོས་འཛོམས། ཡ་སི་ཅག་དང་གི་ལ་ཡ་ཐུང་མི་འདུག་ནི་ཡ་སི་ཅག་དང་། ད་ཕ་སི་ཁི་དང་ཕ་སི་ཁི་དང་ཕ་སི་ཁི་དང་། ཨོ། བཟང་པོ་ནོར་འཛིན་ཡག་པོ་བྲིས་ཤག་ངས་འདུག་མཐོང་སྟེ། ཡག་པོ་བྲིས་ཤག་ཏག་ཏག་བྲིས་ཤག་དཔེ་ཡག་པོ། བཟང་པོ་ནོར་འཛིན་གི་ལ་ཡི་མཐོང་ཚར་སོང་། ཡག་པོ་བྲིས་ཤག་ད་འདི་ལྟ། ཡོ་འདི་ལྟ། བསོད་ནམས་ཆོས་འཛོམས་ཀྱིས་བྲིས་ཤག་ཡག་པོ་བྲིས་ཤག་འགྲིག་ཤག་འགྲིག་ཤག་འགྲིག་ཤག་བསྟན་འཛིན་དབང་མོ་གི་ལ་གི་ཝ་ཙམ་ན་བཏང་ཤག་རེད། འདི་ལྟ་ད། དེ་ད་ལྟ་ཐིག་ཐིག་ཐིག་ད་ནོར་ཤག་བསྟན་འཛིན་དབང་མོ། ལ་ཙ་ལ། ཁྱེད་རང་ཨ་མ་ཝ་ཙམ་ན་ལྟ་དར་བ། གི་ལ་གི་འདི་བཏང་ཤག་ཡོད། ཨ་ནི་ཐིག་འཐེན་སྟངས་དེ་ཚོ་ལྟ་དར་བ། ཐིག་འཐེན་སྟངས་ག་རེ་འཐེན་འདུག་ད་ལྟ་ཐིག་འདི་ནོར་རྒྱུ་རེད་ཤག་འདུག་ལྟ་དུས་གསལ་པོ་མཐོང་མི་འདུག་རྒན་ལགས་ང་ཚར་སོང་། སྟོན་དང་། རྒན་ལགས་ང་ཚར་སོང་། ག་བ་ག་བ་སྟོན་དང་། རྒན་ལགས་ང་ཚར་སོང་། ག་བ། རྒན་ལགས། སྟོན་དང་གི་ལ་སྟོན་དང་། རྒན་ལགས་ང་ཚར་སོང་། བསྟན་འཛིན་ཡིད་དབང་སྟོན་དང་། གི་ལ་སྟོན་དང་། སྟོན་དང་། ག་བ། ཡ་སི་ཅག་དང་ཡ་སི་ཅག་དང་། ཡ་ཅག་དང་། ཨོ་འདུག་སེ་བྲིས་ཡ། ཨོ་འདུག་སེ་བྲིས་ཡ། ཨོ་ཡ་ཡ་ཡ། ཨོ་ཁེ། ཡ་ཡ། ཡ་ཡ་ཡ་ཡ། ཨོ་ཡ། One, two, three. བསྟན་འཛིན་ཡིད་དབང་དེ་ཚོ། གལ་སྲིད་འདི་ན་ལ། One, two, three, four, five, six, seven. One, two, three, four, five, six, seven. གལ་སྲིད་འདི་ན་ལ་ཕ་མ་ཡོད་པ་ཡིན་ན་ངས་ཝ་ཙམ་ན་ལ་བཏང་བཞག་ཡོད། གཅིག་གཟིགས་རོགས་གནང་དང་།